ད་བྱས་ཙང་མོའུ་འགལ་བུ་ཡོད་སའི་གི་སྐབས་དེ་དུས་ཀྱི་ད་ལུང་པ་འདི་ནང་ལོགས་ལ་ད་བཅོམ་ལྡན་འདས་བཞུགས་མེད་པ་བྱས་ལྷ་ཡུལ་ལ་ཡོད་རེད་ཟེར་ལབ་ནས། ད་ལྷ་ཡུལ་ལ་གདན་འདྲེན་ཞུ་ཡའི་ཆེད་དུ་རྫུ་འཕྲུལ་གྱིས་ཨ་ནི་ཕེབས་དུས་ཙ་ནས་ཕེབས་ནས་ཕེབས་དུས། ད་ཡར་ག་ཚོད་མཐོ་པོ་སླེབས་ན་མར་ད་ཆུང་ཆུང་མཐོང་གི་རེད་བ། ལུང་པ་གཞན་དག་ཅིག་ནང་ལོགས་བཅོམ་ལྡན་འདས་ཆོས་གསུངས་ནས་བཞུགས་ཡོད་རེད། དེ་ནས་ཁྱད་མཚར་ད་སངས་རྒྱས་ལྷ་ཡུལ་ལ་ཡོད་རེད་ཟེར་ནས་ཡང་ཅིག་ལྟ་དུས་ཡང་ལུང་པ་གཞན་དག་ཅིག་ལ་སངས་རྒྱས་ཆོས་གསུངས་ནས་བཞུགས་ཡོད་རེད། དེ་ནས་མང་པོ་ཅིག་མཇལ་ཡིན་ཙང་ཨ་ནི་གཞི་ནས་ལྷ་ཡུལ་ལ་ཕྱིན་རྗེས་བཅོམ་ལྡན་འདས་མཇལ་དུས་ཙ་ནས་ད་གིན་ང་ཡོང་དུས་དེ་འདྲ་དེ་འདྲ་འདུག་ག་འདྲ་རེད་ལབ་ནས་འདི་བཀའ་འདྲི་ཞུས་ཡོད་རེད། དེ་དུས་ཨ་ནི་སུམ་ཅུ་རྩ་གསུམ་པའི་མདོ་དེ་གསུངས་རེད། འོ་འདི་ག་རེ་ཟེར་ན་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གིས་གདུལ་བྱ་འདི་འཇིག་རྟེན་ཞིང་ཁམས་འདི་ད་མ་དག་པའི་ཞིང་རེད་དེ་ཡིན་ནའི་ད་མི་མཇེད་འཇིག་རྟེན་ཁམས་ཟེར་གྱི་ཡོད་རེད། མི་མཇེད་འཇིག་རྟེན་ཁམས་འདིའི་ནང་ལོགས་ལ་ད་ལྟ་འཛམ་བུ་གླིང་འདི་ནང་བཞིན་གཅིག་གི་བྱེ་བ་100་ཡོད་རེད། དུང་ཕྱུར་10། བྱེ་བ་100། ས་ཡ་སྟོང་། འབུམ་ཁྲི། ས་ཡ་10། ས་ཡ་10་རེད། ས་ཡ་10། དུང་ཕྱུར་10་རེད་བ། དུང་ཕྱུར་10། བྱེ་བ་100་ཡིན་ན་ས་ཡ་སྟོང་རེད་བ། འབུམ་ཁྲི་རེད་ད། ད་འདི་ལ་ཨ་ནི་སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་གི་སྤྲུལ་པ་ཨ་ནི་དུང་ཕྱུར་10་ཅིག་ཅར་དུ་སྤྲུལ་ཤག་རེད་བ། ད་འདི་སྤྲུལ་ཡོང་དུས་ཙ་ནས་ལུང་པ་ཁ་ཤས་ལ་ཚེ་རིང་ལོས་ལོ་500། འདི་ལ་དུས་ཙ་ནས་ཁ་ཤས་ད་ལོ་དྲུག་དཀའ་བ་སྤྱད་བཞིན་པ་རེད། ཁ་ཤས་ད་སངས་རྒྱས་པའི་མཛད་པ་མཛད། ཁ་ཤས་ཆོས་གསུངས་པའི་མཛད་པ་མཛད། དེ་འདྲ་ཆགས་བསྡད་ཡོད་ད། ད་ཁ་ཤས་མྱ་ངན་ལས་འདས་པའི་མཛད་པ་མཛད་ཡོང་བ་རེད། ད་ག་རེ་རེད། སངས་རྒྱས་ཤཱཀྱ་ཐུབ་པ་ལོ་གཞོན་གཞོན་རེད། དགུང་ལོ་བགྲེས་པོ་རེད། གྲོངས་རེད། འཁྲུངས་རེད། འདི་བྱེད་དུས་ཙ་ནས་ང་ཚོ་ང་རང་ཚོ་ནང་བཞིན་བྱས་ནས་གཟུགས་པོ་གཅིག་བྱས་དེ་འདྲ་རང་བསམ་བློ་འཁོར་བསྡད་ཡོད་རེད། ཐུན་མོང་གི་སྣང་ཚུལ་ནང་བཞིན་བྱས་པ་ཡིན་ན་ལུང་པ་དེ་གའི་ནང་ལོགས་ལ་སྐད་ཆ་བཤད་ན་ཏག་ཏག་རེད་བ། ད་ཆུང་ཆུང་བྱས་ཨ་ནི་དགུང་ལོ་ཆེན་པོ་ཆགས་ཁ་བྱས། དགུང་ལོ་བགྲེས་ཁ་བྱས། གྲོངས་ཁ་བྱས། ད་དངོས་གནས་དངོས་ཡོད་གནས་ཚུལ་སྐད་ཆ་བཤད་པ་ཡིན་ན་སྤྲུལ་པ་དེ་འདྲ་མང་པོ་ཅིག་ཡོད་དེ་ད་ག་རེ་རེད་ལབ་དགོས། གྲོངས་རེད་ལབ་དགོས་རེད། འཁྲུངས་རེད་ལབ་དགོས་རེད། ཤུལ་ལ་ཐོས་མེད། དེ་ནང་བཞིན་གཅིག་གིས་ཨ་ནི་མདོ་གཅིག་ནང་ལོགས་ལ་སངས་རྒྱས་འོད་དཔག་མེད་ཀྱི་སྐོར་ཅིག་གསུངས་རེད། བདེ་བ་ཅན་འདི་དཔེ་སྤུས་དག་པོ་དང་དེ་འདྲ་ཡོད་རེད། དེ་གསུངས་ནས་ཨ་ནི་དེ་ག་འདྲས་དེ་འདྲ་ཆགས་པ་རེད་ཟེར་དུས་སངས་རྒྱས་འོད་དཔག་མེད་ཀྱིས་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་སྤུས་དག་པོ་གནང་ནས་རྒྱུན་རིང་པོ་གནང་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཞིང་ཁམས་དེ་འདྲ་གྲུབ་པ་རེད་ཟེར་ལབ་ནས་གསུངས་པ་རེད། ཨ་ནི་དེ་ལ་ཨ་ནི་བཀའ་འདྲི་ག་རེ་ཞུས་རེད་ཟེར་ན། འོ་ན་སངས་རྒྱས་ཤཱཀྱ་ཐུབ་པ་ཁྱེད་རང་གིས་ཕར་ཕྱིན་དྲུག་ཉམས་ལེན་སྤུས་དག་པོ་མ་གནང་རེད་པས། ཁྱེད་རང་གི་ཞིང་ཁམས་དེ་བཙོག་པ་འདུག་དེ་ཞུས་པ་རེད། བྱས་ཙང་རྒན་ལ་ཁ་ཐུག་དྲི་བ་བཏང་ཆོག་གི་རེད། སངས་རྒྱས་ལ་ཁ་ཐུག་ཁོ་རང་དྲི་གི་འདུག་བྱེད་དུས་ཙ་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་སངས་རྒྱས་ཀྱིས་བྱིན་གྱིས་བརླབས་བྱས་སྟེང་ཕྱོགས་ཀྱི་ད་འཇིག་རྟེན་ཁམས་མང་པོ་ཅིག་གི་རྗེས་ལ་ཡང་དཔེ་འཁོར་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་བསྡད་མཁན་གྱི་དག་ཞིང་ཞིག་འདུག་ཨ། འོ་དེ་ཨ་ནི་མཐོང་ཡ་བྱས་ཙང་འོ་ད་དེ་ནང་བཞིན་ཅིག་གི་ད་སྐུ་དེ་བྱས་ཙང་ད་གིན་ལབ་པ་ནང་བཞིན་ཅིག་ཁོ་ལྷུན་གྲུབ་ཏུ་གཟུགས་བརྙན་ཤར་བ་ནང་བཞིན་ཅིག་ཤར་ཡ་ཡོང་དུས་ཙ་ནས་དཀའ་ལས་གང་ཡང་ཡོད་མ་རེད་བ། སངས་རྒྱས་ཁོ་རང་བྱས་ཙང་དུས་ཚོད་གཅིག་གི་ནང་ལོགས་ལ་ཨ་ནི་མི་མང་པོ་ཡོད་པ་ཡིན་ན་ད་དཔེར་ན་སངས་རྒྱས་ཀྱི་ཆོས་གསུང་ཐེངས་གཅིག་ལ་ཨ་ནི་ལྷ་ཡིན་ན་ལྷ་ཡི་སྐད། མི་ཡིན་ན་མི་ཡི་སྐད། ད་མི་རིགས་འདྲ་མི་འདྲ་ཡིན་ན་རང་རང་གི་སྐད་ལ་གོ་འགྲོ་གི་རེད། གསུང་ཐེངས་གཅིག་ལ། ཁ་ཤས་ལ་མི་རྟག་པ་གོ་འགྲོ་གི་རེད། ཁ་ཤས་ལ་བདག་མེད་གོ་འགྲོ་གི་རེད། བྱས་ཙང་དེ་བྱེད་དུས་ཙ་ནས་ཨ་ནི་སྐད་སྒྱུར་དགོས་མ་རེད། གཞན་ཡང་སྐད་སྒྱུར་མེད་ན་ཁ་བཙུམ་བསྡད་རེད། འོ་དེ་བྱས། དེ་ནང་བཞིན་གཅིག་གིས་མདུན་ལ་བལྟས་རྒྱབ་ལ་བལྟས་ག་ཚོད་ཐག་རིང་པོ་བལྟས་པ་ཡིན་ནའི་གསུང་གཅིག་པ་ཆེ་ཆུང་གཅིག་པ་གོ་གི་རེད་མ་གཏོགས་ཕ་གིའི་རྒྱང་གྲགས་དང་དེ་ཚོ་གོ་ཡ་ད་དེ་ཡི་ཐོག་ལ་དཔེར་ན་མོའུ་འགལ་བུ་གིས་ཨ་ནི་བྱ་རྒོད་ཕུང་པོའི་རི་ལ་རེད། བྱ་རྒོད་ཕུང་པོའི་རི་ལ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྐབས་ལ་མོའུ་འགལ་བུ་གིས་ད་གསུང་དེ་དེ་འདྲ་ཅིག་ཡོང་གི་ཡོད་ཡིན་ཙང་ག་ཚོད་ཙམ་བར་དུ་གོ་གི་འདུག་ལྟ་ཡ་ཆེད་དུ་ཨ་ནི་མཐའ་ལ་ཕྱིན། མཐའ་ལ་ཕྱིན། མཐའ་ལ་ཕྱིན་དོ་ཅིག་གཅིག་པ་གཅིག་རྐྱང་གོ་རེད། ཨ་ནི་རྫུ་འཕྲུལ་སྟོན་བྱས་འཇིག་རྟེན་ཁམས་འདི་ལས་བརྒལ་ནས་འཇིག་རྟེན་ཁམས་གཞན་དག་ལ་འགྲོ་དུས་གཅིག་པ་འཇིག་རྟེན་ཁམས་དེ་ཁོ་རང་ཁྲི་ཕྲག་འབུམ་ཕྲག་མང་པོ་བརྒལ་ནས་དེ་འདྲ་བརྒལ་ནས་ཕེབས་སའི་གི་འཇིག་རྟེན་ཁམས་འདི་ལ་ཨ་ནི་སངས་རྒྱས་བྱས་དགེ་སློང་བྱས་ཆ་ཚང་ཡོད་བསྡད་མཁན་ཅིག་རེད་དོ། ཡིན་ནའི་ལུང་པ་འདི་གི་མི་ཚོ་ཧ་ཅང་གི་ཆེན་པོ། ཨ་ནི་མོའུ་འགལ་བུ་ཆུང་ཆུང་ཕེབས་རོ། ཨ་ནི་དགེ་སློང་དེ་ཚོ་གིས་ཁྱེད་ཚོ་སྙིང་རྗེ་ལ་དེ་འདྲ་ཆུང་ཆུང་བྱས་དུག་ལོག་དེ་འདྲ་བྱས་ལྟད་མོ་ལྟ་ཡ་དེ་འདྲ་ཆགས་རོ། དེ་ལ་བཞུགས་མཁན་གྱི་བཅོམ་ལྡན་འདས་དེ་གིས་ཨ་ནི་ཁྱེད་ཚོ་འདི་ལ་མཐོང་ཆུང་བྱས་ཡོད་མ་རེད། དེ་བས་འཇིག་རྟེན་ཁམས་ཁྲི་ཕྲག་མང་པོའི་ཕ་རོལ་ནས་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་ཉན་ཐོས་རྫུ་འཕྲུལ་ཅན་གྱི་མཆོག་དེ་རེད་ད་གསུངས། མོའུ་འགལ་བུ་གི་ཐུགས་ལ་ཡང་བཅོམ་ལྡན་འདས་ཀྱིས་ཉན་ཐོས་དེ་ཚོ་གི་ང་རྒྱལ་བཅག་ཡ་དོན་དག་ལ་རྫུ་འཕྲུལ་སྟོན་ཤོག་གསུངས་པ་གོ་རེད། མོའུ་འགལ་བུ་གིས་རྫུ་འཕྲུལ་སྟོན་བྱས་འཇིག་རྟེན་ཁམས་དེ་ཡོངས་རྫོགས་ཁྱབ་མཁན་ཅིག་ལ་སྤྲུལ་བཞག་རེད། དེ་ནས་ཨ་ནི་མོའུ་འགལ་བུ་གིས་སངས་རྒྱས་དེ་ལ་ང་དེ་འདྲ་དེ་འདྲ་བྱས་ནས་ཡོང་ཡིན་ཞུས་ཡོད་རེད། སངས་རྒྱས་ཐུགས་ཀུན་ཁྱབ། ཁ་སང་ཞུས་པ་ནང་བཞིན་སྐུ་ཀུན་ཁྱབ། གསུང་ཀུན་ཁྱབ། དེ་ཡིན་དུས་ཙ་ནས་འདི་ལ་ཨ་ནི་མཐའ་ག་བ་འདུག་ལྟ་ག་འགྲོ་ཡ་དེ་ཁྱེད་རང་གིས་ད་ག་ལ་བར་ད་ཡོང་ཡ་མེད་མཁན་ཅིག་གིས་ཨ་ནི་བྱས་པ་རེད་དེ་གསུངས། དེ་ནས་ཨ་ནི་མོའུ་འགལ་བུ་ལ་སངས་རྒྱས་ཀྱིས་ད་ཁྱེད་རང་ཕར་ལོག་ཐུབ་ས་རེད་པས། སངས་རྒྱས་ཀྱིས་ཕར། ཧ་ཅང་གི་འཇིག་རྟེན་ཁམས་ད་ཧ་ལས་པའི་མང་པོའི་སྒང་ལ་ཡོང་རེད་བ། མཐོང་སོང་། བྱས་ཙང་བཅོམ་ལྡན་འདས་ཀྱིས་དེ་བར་དུ་སླེབས་ཡ་དེ། ཁྱེད་རང་གི་རྫུ་འཕྲུལ་གྱི་དབང་གིས་ཡོང་པ་ཡིན་ན་ཁྱེད་རང་ཐོབ་ཡ་དེ་ཡོང་གི་མ་རེད། སྐུ་ཀུན་ཁྱབ་གསུང་ཀུན་ཁྱབ་ཟེར་ཡའི་དོན་དག་དེ་སྟོན་ཡ་གི་དོན་དག་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ཁྱེད་རང་བྱིན་གྱིས་བརླབས་ཤག་ད་ཁྱེད་རང་ཕར་འགྲོ་དགོས་ན་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་རང་ལ་རེ་བ་རྒྱབ་རྒྱུ་རེད། ཨ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གསོལ་བ་བཏབ། གསོལ་བ་བཏབ་པའི་སྐད་དེ་བྱ་རྒོད་ཕུང་པོ་རི་ལ་གདུལ་བྱ་ཚང་མ་གིས་གོ་ཡ་དེ་འདྲ། སྐད་ཅིག་གཅིག་ལ་ཨ་ནི་བྱ་རྒོད་ཕུང་པོ་རི་ལ་བྱ་འགྲོ། བྱས་ཙང་ད་སངས་རྒྱས་སྐུ་ཀུན་ཁྱབ་གསུང་ཀུན་ཁྱབ་རེད་ཟེར། ད་དེ་འདྲའི་ད་རྫུ་འཕྲུལ་གྱི་ཐོག་ནས་བསྟན་པ་ལབ་དགོས་རེད་བ། ད་དེ་བྱས་ཙང་དེ་ག་ལབ་དགོས་རེད། དེ་འདྲའི་སྐད་ཆ་དེ་ད་ད་ག་སེ་སྙན་ངག་མཁན་གཅིག་གིས་བཟོས་ནས་སྙིང་རྗེ་མོ་བཟོས་ལོ་རྒྱུས་ར་བཟོས། དེ་འདྲ་རེད། ད་གཞི་བདེན་པ་གཉིས་ཀྱི་གོ་བ་ཡག་པོ་ཅིག་ཆགས། འདི་སྒང་ལ་བདེན་བཞིའི་འགྲོ་སྟངས་བདེན་གཉིས་འགྲོ་སྟངས་ཆ་ཚང་ཅིག་ཤེས་ན་འགྲེལ་བཤད་རྒྱག་ཡ་ཡོད་དེ་ངེས་ཅིག་དེ་དངོས་གནས་དེ་འདྲ་ཅིག་ཡོང་ཆོག་ས་རེད་ཟེར་ཡ་ཅིག་གི་ཕ་གིའི་འགྲེལ་བཤད་རྒྱག་ཡ་ཡོད་དེ་ངེས་ཅིག་ཆགས། དེ་ཙང་ང་རང་འདྲ་པོ་ཡིན་ན་དྲི་བ་འདི་གི་ལན་རག་ཡ་ལ་ད་གིན་ལབ་པ་ནང་བཞིན་ལོ་བརྒྱད་དགུ་ཅིག་འགོར་རེད་དེ། ཨ་ནི་ཏོག་ཙམ་ཞིབ་འཇུག་བྱས་བྱས་ཨ་ནི་ཤེས་བཞག་པ་དེ། དེ་ད་ཤེས་འདོད་ཡོད་མཁན་ཡིན་ན་ཕན་གྱི་རེད་བསམ་ནས་བདེན་བཞི་རིམ་པ་དང་པོ་ཁྲིད། གཉིས་པ་ཁྲིད། ཨ་ནི་ད་ལྟ་གི་རྣམ་གཞག་འདི་ད་བདེན་བཞི་རིམ་པ་གསུམ་པ་ནང་ལ་ཨ་ནི་འགྲེལ་བཤད་འདི་ད་ག་ཚོད་ཐུབ་ཐུབ་ཅིག་བརྒྱབ་པའི་སྐད་ཆ་རེད། བྱས་ཙང་རྣམ་གཞག་འདི་འདྲ་ཅིག་མེད་པ་ཡིན་ན་དཔེར་ན་ད་འོད་དཔག་མེད་ཀྱི་མདོ་ནང་ཐོན་དགོས། སངས་རྒྱས་འོད་དཔག་མེད་ཀྱི་ཆོས་གསུང་ཐེངས་གཅིག་ལ་རེད་བ། ཆོས་གསུང་ཐེངས་གཅིག་ལ་ཨ་ནི་ད་འཁོར་ག་ཚོད་ཡོད་རེད་ལབ་པ་ཡིན་ན། མོའུ་འགལ་བུ་ད་གིན་མོའུ་འགལ་བུ་རྫུ་འཕྲུལ་ཆེན་པོ་ཞིག་འདུག་ཨ། ཁོ་རང་ནང་བཞིན་གྱི་རྫུ་འཕྲུལ་ཆེན་པོ་གཅིག་གིས་བསྐལ་པའི་བར་དུ་གྲངས་ཀ་བརྒྱབ་ནས་གྲངས་ཀ་ཐེབས་ཡ་ཡོད་མ་རེད། ཆོས་གསུང་ཐེངས་གཅིག་ལ་འཁོར། བྱས་ཙང་ད་གིན་གྱི་རྣམ་གཞག་དེ་མེད་པ་ཡིན་ན་ཨ་ནི་མཐའ་དེ་ཚོ་གོ་གི་མ་རེད། ཨ་ནི་འོད་དཔག་མེད་ག་པར་འདུག་མཐའ་དེ་མ་ནས་མཐོང་གི་མ་རེད་བ། དེ་འདྲ་མ། བྱས་ཙང་དེ་འདྲའི་གི་ལྷུན་གྲུབ་ཏུ་གྱུར་བའི་སྐད་ཆ་དེ་ཕ་གིའི་ད་གིན་ལབ་པ་ནང་བཞིན་ཟླ་བ་དེ་ཆུའི་གཟུགས་བརྙན་ནང་ལོགས་ལ་ག་པར་ཡོད་པ་ཡིན་ནའི་ཕ་གི་ཅིག་ཅར་དུ་ཤར་ཡ་དེ་ནང་བཞིན་ཤར་ཡོང་དུས་ཆོས་ཉན་མཁན་ཚང་མ་སོ་སོ་ཧ་ལམ་གཙོ་བོ་འདྲ་ཞིག་ཡིན་པའི་བཟོ། སོ་སོ་རང་ལ་གསུང་གི་ཡོད་པའི་གཞན་དག་དེ་ཚོ་ཡོད་ཡོད་པ་བྱས་གཙོ་བོ་དེ་སོ་སོ་དུས་ན། དེ་འདྲའི་གི་སྣང་བ་ཤར་བསྡད་ཡོད། ད་ཚང་མ་ལ་སྣང་བ་འདི་ཤར་བསྡད་ཡོད། ད་ང་རྒྱལ་ཆེན་པོ་ཡོད་མཁན་ཁ་ཤས་ཡོད་ན་གཅིག་བྱས་ན་ཐ་ཐེ་བ་ཡོད་སྣང་བ་ཤར་སྲིད་ཀྱི་རེད་བ། ང་རྒྱལ་ཆེན་པོ་ཡོད་མཁན་ཡིན་ན་ཡང་གཙོ་བོ་ནང་ལ་མེད་པ་བྱས་ཐ་ཐེ་བ་ཡོད་པའི་སྣང་བ་ཤར་སྲིད་ཀྱི་རེད་བ། ད་སོ་སོ་སོ་དེ་འདྲའི་རེད་ད། ད་བྱས་ཙང་དེ་འདྲའི་ཅིག་ནས་འགྲེལ་བཤད་འདི་སླེབས་ཡོང་དུས་ཨ་ནི་ད་གིན་སྔོན་ལ་བཤད་བསྡད་ཡ་འདི་ཚང་མ་སངས་རྒྱས་ཤཱཀྱ་ཐུབ་པ་འཛམ་བུ་གླིང་འདི་ལ་ཕེབས་བསྡད་མཁན་སྤྲུལ་པ་གཅིག་གིས་སེམས་ཅན་དོན་ག་འདྲས་བྱས་པ་དེ་ཆགས་འགྲོ་རེད་བ། ད་དེ་འདྲའི་གི་རྣམ་གཞག་འདི་བཤད་ཡོང་དུས་ད་གིན་འཛམ་བུ་གླིང་དུང་ཕྱུར་10འི་སྐད་ཆ་དེ་བཤད་པ་ཡིན་ན། སངས་རྒྱས་ཤཱཀྱ་ཐུབ་པ་ད་ད་ལྟ་དེ་ཕེབས་བསྡད་མཁན་དེ་གིས་མི་གཅིག་ཐར་པ་ལ་བཀོད་པ་ལ་ཆ་བཞག་པ་ཡིན་ན། སྤྲུལ་པ་རེ་རེ་གིས་མི་གཅིག་གཅིག་བཀོད་པ་ཡིན་ནའི་མི་10ཐར་པ་བཀོད་ཚར་བ་ད། དུང་ཕྱུར་10། དེ་བྱེད་དུས་ཙ་ནས་ནི་སངས་རྒྱས་ན་ད་སེམས་ཅན་ག་ཚོད་ཀྱི་དོན་བྱེད་ཐུབ་ཀྱི་རེད་ལབ་ཡ་དེ་མཐའ་མེད་མཁན་ཅིག་གི་དོན་བྱེད། ད་རྙོག་དྲ་གཅིག་དེ་ག་རེ་ཟེར་ན། ང་ཚོ་སེམས་ཅན་མཐའ་མེད་པ་ཅིག་ཡོད་རེད་ཟེར་དེ་ང་ཚོའི་བློ་ལ་ཏག་ཏག་རང་ཤོང་གི་མི་འདུག་ཨ། དེ་མེད་ཙང་ད་དེ་འདྲའི་སངས་རྒྱས་གཅིག་གིས་ད་ག་ཟེ་བྱས་ན་ད་ནི་སེམས་ཅན་རྫོགས་འགྲོ་ཡ་ཟེར་རོ་ཞིག་བློ་ལ་ཤར་རོ་ཟེར་གི་རེད། མཐའ་མུ་མེད་པ་ཅིག་ཡོད་རེད་ཟེར་དེ་ང་ཚོས་ད་ལབ་ལབ་བ་ང་ཡ་གི་ད་ལབ་དེར་སྔོན་མ་ནས་ལབ་བསྡད་གི་ཡིན་ནའི་བློ་ལ་ཏག་ཏག་ཅིག་དེ་དོན་སྤྱི་དེ་ཡག་པོ་འཆར་གི་མ་རེད་ཟེར་ན། མཚམས་མཚམས་ལ་ད་བསམ་བློ་བཏང་སྟངས་ཅིག་ཡག་པོ་ཅིག་འཁེལ་བའི་སྐབས་ཡིན་ན། སེམས་ཅན་ཐམས་ཅད་ད་སྡུག་བསྔལ་དེ་ཐར་ཡས་ཅིག་ངས་བྱེད་ཟེར་སེམས་ཤུགས་སྐྱེ་ག་བྱེད་ཀྱི་འདུག་ཨ། འདི་སྐྱེས་ཚར་བའི་རྗེས་ལ་འོ་རེད་ད་བྱས་ན་ཨ་ནི་རྒྱ་གར་གྱི་ད་རྒྱ་གར་ངས་མཐོང་བསྡད་རེད་བ། ལྷོ་ཕྱོགས་ནས་དབུས་བར་དུ་ངས་འགྲོ་བྱས་རྒྱ་གར་གྱི་མི་ཡོངས་རྫོགས་ཀྱི་སྡུག་བསྔལ་སེལ་ཡས་ཀྱི་འགན་ངས་ཀྱིས་བྱེད་ལབ་དུས་དེ་འདྲས་ད་བྱེད་ཐུབ་མ་རེད། སེམས་ཅན་ཐམས་ཅད་ལས་རྒྱ་གར་མི་དེ་མང་ང་ཡིན་པའི་བཟོ་འདྲ་ཞིག་དེ་ལབ་དུས་ད་གིན་སེམས་ཅན་ཐམས་ཅད་ལབ་ཡས་དེ་ཏག་ཏག་ཆགས་ཡོད་མ་རེད། བྱས་ཙང་འདི་བྱེད་ཡོང་དུས་ཙ་ནས་དགེ་བཤེས་ད་ཚངས་པ་དེ་འདྲས་ཡོད་རེད། ད་འདོད་པ་ཆེན་པོ་ཁ་སང་ལབ་པ་ནང་བཞིན་འདོད་པ་ཚངས་པ་ཁ་ཤས་ཀྱིས། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ད་ང་ཚོ་སྨོན་ལམ་འདོན་གྱི་ཡོད་རེད་བ། དེ་བཞིན་གཤེགས་པ་ཁྱོད་སྐུ་ཅི་འདྲ་དང་། སངས་རྒྱས་ཤཱཀྱ་ཐུབ་པ་ལ་སྦྱར་ནས་ཁྱེད་རང་གི་སྐུ་དང་སྐུ་ཚེ་དང་འཁོར་དང་ག་འདྲས་ཡོད་པ་ནང་བཞིན་ཅིག་ཡིན་ངེད་ཀྱིས་དེ་འདྲས་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་དུས་འདོད་པ་ཁེངས་མི་འདུག་ཟེར། ག་རེ་ཟེར་ན་དགུང་ལོ་80མ་གཏོགས་བཞུགས་ཡོད་མ་རེད་བ། ད་འཁོར་ད་མི་ག་ཚོད་ཡོད་པ་ཡིན་ནའི་གང་ཅི་དུང་ཕྱུར་ཁ་ཤས་ཅིག་ཡིན་གྱི་རེད། ད་ཐར་པ་ཐོབ་ཡོད་ཀྱི་རེད། འདི་འདོད་པ་ཁེངས་མི་འདུག་ཟེར་གི་འདུག་ད་དེའི་རྣམ་གཞག་འདི་ཚོ་ཤེས་ཚར་དུས་བྱས་ལ་སུམ་ཅུ་རྩ་ཕ་གི་སངས་རྒྱས་ཤཱཀྱ་ཐུབ་པ་བྱེ་བ་ཕྲག་བརྒྱ་ཨ་ནི་ཞིང་ཁམས་གཞན་དང་གཞན་ལ་དེའི་ནམ་མཁའ་མ་ཟད་བར་དུ་སྤྲུལ་པ་རྒྱུན་མ་ཆད་པ་དེ་གས་དེ་ཤེས་ཚར་བའི་རྗེས་ལ་ཨ་ནི་གཞི་ནས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཁྱེད་རང་ནང་བཞིན་ཡོང་བར་ཤོག་ལབ་དུས་ཨ་ནི་བློ་བདེ་སང་སང་དེ་ཡོང་གི་འདུག་ཟེར་གི་འདུག་བྱས་ཙང་དེ་བྱེད་དུས་གྲུབ་ཐོབ་འོག་མ་གིས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་བསམ་མཁན་གྱི་བྱང་ཆུབ་སེམས་དཔའ་དེ་དང་གྲུབ་ཐོབ་གོང་མ་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་ལབ་པ་གཅིག་པ་རེད་དེ། བསམ་པ་གཅིག་པ་རེད་དེ། སངས་རྒྱས་ངོས་འཛིན་བྱེད་སྟངས་མི་འདྲ་བ་ཡོད་དུས་འདོད་པ་གཉིས་དེ་ལ་མི་འདྲ་བ་ཆགས་ཀྱི་འདུག་ཁོ་འདོད་པ་སྐྱེ་ས་གི་སངས་རྒྱས་དེ་ཁ་ནས་སངས་རྒྱས་ལབ་པ་ཡིན་ནའི་རྦད་དེ་ཁོ་རང་ཁྱད་པར་ཆེ་ཆུང་ཞེ་པོ་ཅིག་ཤོར་འགྲོ་གི་འདུག་བྱས་ཙང་བྱང་ཆུབ་སེམས་གཉིས་དེ་ལ་བྱང་ཆུབ་སེམས་ཡིན་པ་གཅིག་པ་ཡིན་ནའི་རྒྱ་ཆེ་ཆུང་ཞེ་པོ་ཅིག་ཆགས་འདུག་རྒྱ་ཆེ་ཆུང་ཞེ་པོ་ཅིག་ཡོད་ཡིན་ཙང་ཨ་ནི་བྱང་ཆུབ་སེམས་གཉིས་དེ་སྐྱེ་ཡོང་དུས་བསོད་ནམས་ཆེ་ཆུང་དེ་ཧང་སང་གི་ཁྱད་པར་ཤོར་ཚར། ག་ཚོད་ཅིག་གིས་སངས་རྒྱས་ཀྱི་ངོས་འཛིན་སྤུས་དག་པོ་ཡོད་པའི་ཚོད་ཀྱིས་འདི་ལ་སྐྱབས་སུ་མཆི་ལབ་ཡ་དེ་སྤུས་དག་ག་དང་ཕན་ཡོན་ཆེ་བ། འདི་ཐོབ་ན་ཟེར་ཡ་དེ་སྤུས་དག་ག་དང་འདི་ཕན་ཡོན་ཆེ་བ། འདི་གི་མཚན་སྔགས་བགྲང་ཡ་དེ་སྤུས་དག་ག་དང་འདི་བསོད་ནམས་ཆེ་བ་ཆགས་འགྲོ་གི། ད་འདི་བྱས་ནས་གང་བྱས་ད་སངས་རྒྱས་ཀྱི་ཡོན་ཏན་གསུམ་བྱས། འདི་སྒང་ལ་ད་ནུས་པའི་ཡོན་ཏན་ལབ་ཀྱི་ཡིན་ན་བཞི་བྱས་རེད་བ། དེའི་སྒང་ལ་ཨ་ནི་ད་གིན་སྐུ་ཀུན་ཁྱབ་གསུང་ཀུན་ཁྱབ་ཀྱི་ད་ལྷུན་གྲུབ་ཏུ་བཞུགས་པ་ལབ་ཀྱི་རེད། སྐུ་ལྷུན་གྲུབ་ཏུ་བཞུགས་པ་གསུང་ལྷུན་གྲུབ་ཏུ་བཞུགས་པ། འོ་དེ་འདྲའི་གི་ཡོན་ཏན་བྱས་ནས་ལྔ། དེ་ལྟ་བུའི་ཡོན་ཏན་རེ་རེ་ནས་མ་ཐོབ་ན་ཨ་ནི་སྐྱོན་ག་རེ་ཡོད་རེད། ཐོབ་ན་ཕན་ཐོགས་ག་རེ་ཡོད་རེད། ད་འདི་བསམ་བཏང་དགོས་ཡ་ཅིག་སངས་རྒྱས་ཐོབ་དགོས་ཀྱི་འདུག་དེ་ནང་བཞིན་ད་རེ་རེ་ནས་བྱས་ནས་ཉོན་མོངས་ཐམས་ཅད་ཟད་པ་སྐྱོན་ཐམས་ཅད་ཟད་པ་ཅིག་ག་འདྲ་སེ་ཡོང་ཐུབ་ཀྱི་རེད། ཆོས་ཐམས་ཅད་མཁྱེན་པ་ག་འདྲ་སེ་ཡོང་ཐུབ་ཀྱི་རེད། སེམས་ཅན་ཐམས་ཅད་ལབ་ཡ་འདི་ནང་ལ་སོ་སོ་གི་དགྲ་དང་སངས་རྒྱས་ཀྱི་བསྟན་པ་གནོད་སྐྱེལ་མཁན་དང་ད་བདུད་གདོན་འདྲེ་ག་རེ་ལབ་ཀྱི་ཡིན་ན་འདི་ཚང་མ་ཚུད་བསྡད་ཡོད་རེད། འདི་ཚང་མ་ལ་སོ་སོའི་ཕྲུ་གུ་ནང་བཞིན་གྱི་བརྩེ་བ་ག་འདྲ་སེ་སྐྱེ་ཐུབ་ཀྱི་རེད། ཨ་ནི་དེའི་རྗེས་ལ་ད་ད་གིན་ལབ་ཡ་གི་དེ་མང་པོ་ཞིག་འདུག་ཨ། ནུས་པ་དེ་གས་དེ་ག་འདྲས་སེ་ཡོང་ཐུབ་ཀྱི་རེད། དེ་ནང་བཞིན་སྐུ་ལྷུན་གྲུབ་ཏུ་བཞུགས་གསུང་ལྷུན་གྲུབ་ཏུ་བཞུགས་ག་འདྲས་སེ་ཡོང་ཐུབ་ཀྱི་རེད། ད་དྲི་བ་སླེབས་ཀྱི་རེད་བ། མ་གཞི་དེ་སངས་རྒྱས་ཡོན་ཏན་དེ་གས་དེ་ད་མང་པོ་ཅིག་བཀའ་འགྱུར་ནང་ལ་བྱས། ཨ་ནི་དེ་ལྟས་སངས་རྒྱས་ཟེར་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་དེ་ཧྲོབ་ཙམ་ཧ་གོ་ཚར་དུས་ཅིག་ག་རེ་འདུག་ཟེར་ན། ད་ལྟ་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་ལ་མི་ཁ་ཤས་ཏོག་ཙམ་མངོན་ཤེས་འདྲ་པོ་ཞིག་ཏོག་ཙམ་དེ་བྱས་པ་ཡིན་ན། ཁ་ཤས་རྫུ་འཕྲུལ་བཟོ་འདྲ་པོ་གང་ཅི་ནད་ན་ཚ་དྲག་ཡ་བཟོ་འདྲ་ཏོག་ཙམ་སྐྱབས་སུ་མཆི་སངས་རྒྱས་དངོས་རེད་ལབ་ར། བློ་བདེ་པོ་ཁྱོན་ནས་མི་འདུག་སྤུ་གུ་ཆུང་ཆུང་ABCD ཤེས་སོང་ན་དེ་མཁས་དབང་ཞེ་པོ་ཅིག་རེད་ལབ་པ་ཡིན་ན་ཅིག་ཡོང་གི་ར། ད་ག་རེ་ལབ་དགོས་ན་བསམ་བསམ་འདྲ་པོ་ཅིག་ཚེ་འདི་ལ་གང་བྱས་པ་ཆ་ཚང་ལོ། ཆ་ཚང་ཚེ་སྔོན་མ་གི་ལས་དང་འབྲེལ་བ་ཡོད་རེད་པས། སྔོན་ལ་བོད་སྐད་རྒྱབ། ཨོ། ཨ་ནི་གཞུག་ལ་འདི་ལབ་ན་ཨ་ནི་ངས་ལན་འདི་རྒྱག་ཐུབ་ས་རེད་པས། ལྟ་ཤག་ར། སྔོན་ལ་ཁྱབ་བསྒྲགས་བྱས་ཚར་ཡོད། གཞུག་ལ་ད་ལན་རྒྱག་ཐུབ་ན་མ་ཐུབ་ན་རྒྱག་པ་རེད། ཚེ་འདི་ལ་ག་རེ་བྱུང་བ་དེ་ཆ་ཚང་ཨ་ནི་སྐྱེ་བ་སྔ་མའི་ལས་དང་འབྲེལ་བ་ཡོད་རེད་པས་ཟེར་ན་དེ་ཡོད་རེད་ལབ་ཕལ་ཆེར་ཐུབ། ཁོ་རང་གི་དྲི་བ་དེ་དེ་ཏག་ཏག་ཡིན་མིན་གང་ཤེས། དེ་ཡང་ཁ་ཤས་ཅིག་ལ་དེ་ཡོད་རེད། ག་རེ་ཟ། ད་ལྟ་ཕྱི་རོལ་པ། གཅེར་བུ་པ་ཡིན་ཟེར། གཅེར་བུ་པ་གིས་ཨ་ནི་ག་རེ་བྱུང་བ་དེ་ཚང་མ་ལས་ཁོ་ན་གི་ཐོག་ནས་བྱུང་བ་རེད། སྐྱེ་བ་སྔ་མའི་ལས་ཁོ་ན་གི་ཐོག་ནས་བྱུང་བ་རེད། དེ་བཤད་ཀྱི་འདུག་ལས་ཁོ་ན་གི་ཡིན་ན་ཨ་ནི་ང་ཚོས་ཀྱིས་བསད་པ་ཡིན་ནའི་དེ་ཡང་ཁོ་རང་གི་ལས་ཁོ་ན་གི་བྱས་མ། ང་ཚོས་གང་བྱས་ཡོད་མ་རེད། རྐྱེན་བྱས་ཡོད་མ་རེད། ལས་དེ་གཅིག་བྱས་ཨ་ནི་སོ་སོའི་གི་ད་འཕྲལ་གྱི་རྐྱེན་གཅིག་བྱས། དེ་གཉིས་འཛོམས་ནས་ཨ་ནི་ཡོང་དགོས་ཡ་ཆགས། ཡིན་ནའི་ད་ལས་ཤུགས་ཆེ་ཆུང་གི་ཡང་འཕྲལ་གྱི་རྐྱེན་ཤུགས་ཆེ་ཆུང་དང་། དཔེར་ན་ནད་ན་ཚ་འདྲ་པོ་ཡིན་ན་སྐྱེ་བ་སྔ་མ་ལས་དེ་བསགས་དུས་ཙ་ནས་བཤགས་པ་ཁྱོན་ནས་བྱས་མེད་ན་དྲག་ཁག་པོ། བཤགས་པ་བྱས་ཡིན་ནའི་ཆ་ཚང་མ་དག་པ་ཅིག་ལྷག་བསྡད་རྒྱུ་དེ་འདྲའི་གི་འབྲས་བུ་ཡིན་ན་ཨ་ནི་རྐྱེན་གྱིས་ཡང་སྨན་བཅོས་བྱས་དེ་བྱེད་དུས་ཡང་དྲག་ལས་སླ་པོ་དེ་འདྲའི་ཁྱད་པར་ཡོད། ཁ་སང་རྒན་གྱིས་དེ་འདྲ་གསུངས་སོང་། གལ་སྲིད་ཐེག་ཆེན་པ་ཡིན་པ་ཡིན་ན་ཨ་ནི་སོ་སོ་ལ་ཡིན་ན་དེ་ངའི་ཁ་སང་གོ་བ་ནོར་ཞིང་། སོ་སོ་ལ་ཁོར་ཡུག་ཡག་པོ་ཅིག་གྲ་སྒྲིག་བྱེད་དགོས་རེད། དེ་ཡིན་དུས་གཉེན་ལ་དག་ཞིང་ལ་བདེ་བ་ཅན་ལ་ཅིག་ཕར་ཕྱིན། ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་དག་ཞིང་དེ་ག་འདྲས་གྲ་སྒྲིག་བྱས་པ་ཅིག་བལྟ། དཔེ་ལྟ་དེ་དཔེ་ལྟ་བ་བྱས། ཨ་ནི་དེ་རྗེས་མ་སོ་སོ་དག་ཞིང་སྒྲུབ་པའི་སྐབས་སུ་ཡང་ཕན་ཐོགས་ཡོད་རེད་ཟེར། དེ་ཡིན་དུས་དྲི་བ་འདི་རེད། སངས་རྒྱས་རེ་རེ་ལ་སོ་སོའི་སོ་སོ་གི་དག་ཞིང་དེ་འདྲས་བཟོས་ཀྱི་རེད་པས། སངས་རྒྱས་རེ་རེ། སངས་རྒྱས་རེ་རེ་གི། དུང་དང་སངས་རྒྱས་རེ་རེ་གི་སོ་སོ་གི་དག་ཞིང་དེ་འདྲས་བཟོས་ཀྱི་རེད་པས། ཨོ་ཁེ། ཤོག་གྲངས་73ནང་ལོགས་ལ། ཚིགས་བཅད་ཅིག་འདུག་ཨ། མཐའ་དེ་ལ། བམ་པོ་གསུམ་པ་དེ་ཐ་མ་ཟེར་དེ་སྒང་དེ་ལ་ཚིགས་བཅད་ཅིག 73གྱི་ཐ་མ་ཨེ། མར་ད་ཚིགས་བཅད་དེ་གི་ཐ་མ། ཚིག་ག་ཅི་དེ། ཨེ། ཨོ། ཡིན་ཟེར། འོ་དེ། དེ་ནང་ལོགས་ལ་དོན་དག་ད་གིན་དེ་གསུང་གི་ཡོད། བདག་གི་ཞིང་ཡང་འདི་འདྲར་གྱུར་པ་དང་། བདེ་བ་ཅན་ལ་སྐྱེས། སྐྱེས་ནས་ནི་ངེད་ཀྱི་ཞིང་ཁམས་དེ་ད་བདེ་བ་ཅན་ནང་བཞིན་ཆགས་ཡའི་འདོད་པ། ཨ་ནི་ངེད་ཀྱི་མིང་། ད་གིན་མཚན་སངས་རྒྱས་ཀྱི་མཚན་དེ་ལ་ནུས་པ་ཡོད་རེད་ལབ་རེད་བ། མིང་དང་ཨ་ནི་གསུང་དང་། ཨ་ནི་ལྟ་བས་ཀྱང་སངས་རྒྱས་བྱས་པ་ཙམ་གྱིས་ད་ཞེ་པོ་ཅིག་དེ་འོ་དེ་ཚོ་དང་། ཨ་ནི་སེམས་ཅན་མང་པོ་སྒྲོལ་བར་བྱ་འདོད་པ། ད་གིན་ལབ་པའི་གི་ད་རྣམ་པ་སྣ་ཚོགས་པའི་སྒོ་ནས་ད་སེམས་ཅན་མང་པོ་ལ་ཕན་པ་བྱེད་འདོད་ཡོད་དེ་ངས་དེ་ཚོ་གིས་དེ་ནས་མྱུར་དུ་རིངས་པར་ལ་སྐོར་དུ་མགྱོགས་པོ་མགྱོགས་པོ་བྱས་ནས་བདེ་བ་ཅན་གྱི་འཇིག་རྟེན་ཁམས་སོང་ལ་བདེ་བ་ཅན་ལ་འགྲོ་བར་བྱེད། འོད་དཔག་མེད་ཀྱི་གིང་དུ་སོང་ནས་ཨ་ནི་སངས་རྒྱས་མང་པོ་ལ་མཆོད་པ་བྱས་ནས་འོ་དེ་འདྲ་དེ་འདྲ་བྱས་ནས་ཨ་ནི་འོ་ག་རེ་ལབ་དགོས་རེད་ད། སངས་རྒྱས་ཞིང་ཁམས་གཞན་དག་ག་འདྲ་ག་འདྲ་དུ་བལྟས་ནས་ཨ་ནི་ཡང་འདི་ནང་བཞིན་སོ་སོའི་གི་ད་འདི་སྒྲུབ་པའི་གི་འདི་དོན་དག་འདི་འདི་གསུངས་ཡོང་གི་འདུག་ད་འདི་ཁ་སང་ལབ་པའི་དེ་དྲི་བ་དེ་གི་ལན་སྐྱེལ་མ་རེད་བ། ད་གང་བྱས་ད་སངས་རྒྱས་རེ་རེ་ལ་ད་དག་ཞིང་རེ་རེ་ཡོད་དེ་མ་ཆགས། ད་སངས་རྒྱས་ལ་ནི་ལྷུན་གྲུབ་ཏུ་བཞུགས་ཡས་ཀྱི་སྐད་ཆ་འདི་ད་གཏིང་ཟབ་པོ་དེ་ག་ལ་མ་འགྲོ་བ་བྱས། ཨ་ནི་རགས་པ་ཅིག་སྒང་ནས་སྐད་ཆ་བཤད་ཡོང་དུས་ཨ་ནི་འོད་དཔག་མེད་འདི་དག་ཞིང་བྱས། སངས་རྒྱས་ཤཱཀྱ་ཐུབ་པ་དེ་ད་འཛམ་བུ་གླིང་འདི་ནས་མ་དག་པའི་ཞིང་བཟུང་། འོ་དེ་འདྲའི་སྐད་ཆ་བཤད་འགྲོ། བྱས་ཙང་ད་ལྷུན་གྲུབ་ཏུ་འཇུག་པའི་སྐད་ཆ་དེ་བཤད་པ་ཡིན་ན་སངས་རྒྱས་ག་འདྲ་ཅིག་ལ་ཡིན་མིན་ནས་ཁྱེད་རང་ནང་བཞིན་འགྱུར་བར་ཤོག་ལབ་དུས་ད་ད་ག་རང་འགྲིག་འགྲོ་གི་འདུག་དེ་བཞིན་གཤེགས་པ་ཆོས་སྐུ་གཅིག་འདྲ་དང་། དེ་གཞུག་གུ་གཞུག་གུ་གོ་ཚུལ་མི་འདུག་གལ་སྲིད་ལྷུན་ མ་དེ་གི་ལབ་ཡིན་པ། སངས་རྒྱས་ཁྱེད་རང་ནང་བཞིན་ཁྱེད་རང་ཡོད་ནའི་ག་འདྲ་ཡིན་ནའི་འདི་ནང་བཞིན་ཡོང་བར་ཤོག་ཡིན་དུས་ལྷུན་གྲུབ་ཏུ་འཇུག་པའི་སྐད་ཆ་དེ་བཤད་པ་ཡིན་ན་སངས་རྒྱས་ག་འདྲ་ཅིག་ལ་སྦྱར་ནའི་འགྲིག་གི་རེད་བ། སངས་རྒྱས་འོད་དཔག་མེད་ཁྱེད་རང་ནང་བཞིན་འགྱུར་བར་ཤོག་སངས་རྒྱས་ཤཱཀྱ་ཐུབ་པ་ཁྱེད་རང་ནང་བཞིན་འགྱུར་བར་ཤོག་འདི་བློ་ལ་མ་ཤར་བ་བྱས་ཐུན་མོང་མཐོང་ཚུལ་ནང་བཞིན་བྱས་ནས་སྐད་ཆ་བཤད་པ་ཡིན་ན་འོད་དཔག་མེད་ནང་བཞིན་འགྱུར་བར་ཤོག་ལབ་ན་བདག་གཞན་བྱས། སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་འགྱུར་བར་ཤོག་ལབ་ན་མ་དག་པའི་ཞིང་གསུངས་འགྲོ་རོ། ཁྱེད་རང་གཉིས་ཀ་ནང་བཞིན་འགྱུར་བར་ཤོག་ལབ་རྒྱུ་རེད་ད། འོ་ཡ། ད་ང་ཚོས་ཀྱི་ཐོག་མ་མེད་པ་ནས་བསགས་པའི་དགེ་བ་རེད། ཨ་ནི་ཚེ་འདི་ལ་བསགས་པའི་དགེ་བ་མ་འོངས་པ་ན་བསགས་པའི་དགེ་བ་ཚང་མ་ཚུར་བསྡོམས་བྱས་དེ་འདྲའི་གི་ད་སངས་རྒྱས་གོ་འཕང་དེ་ཐོབ་ནས་དེ་འདྲའི་བྱུང་བ་ཡིན་ན་ཇི་སྲིད་ནམ་མཁའ་གནས་པ་དང་ཟེར་ཏེ་དངོས་གནས་རང་ད་ག་སེ་སེམས་ཤུགས་ཙམ་མ་ཡིན་པ་ཅིག་ཡོང་ཐུབ་ཡས་ཅིག་ཆགས་བསྡད་དགོས། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཟེར་ཏེ་དངོས་གནས་རང་ཡོང་ཐུབ་ཡས་ཅིག་ཆགས་བསྡད་དགོས། བྱས་ཙང་འདི་སྨོན་ལམ་རྒྱག་ཡས་བྱས་ད་ལྟ་དེ་དེ་ཡིན་པ་ད་ཁ་སང་གི་ལྷག་མ་དེ། ཇི་སྲིད་ནམ་མཁའ་གནས་པ་དང་། 记忆众生灭尽时，此生愿我恒安住。愿一众生亦无余，安置彼得下满身。乃至虚空世界尽，记忆众生灭尽时，此生愿我恒安住。愿一众生亦无余，安置彼得解脱地。乃至虚空世界尽，记忆众生灭尽时，此生愿我恒安住。愿一众生亦无余，安置彼得佛果位。